ཨ་ཀ་ད་ཁྱོད་དེ་འདྲ་ཤོར་འདུག་ངས་ཁ་སང་ཉོ་ག་ཕྱིན་པ་ཡིན། ཚོང་ཁང་ཆེན་པོའི་ནང་། ཨ་མ་ད་དེ་འདྲ་ཉོ་མང་པོ་མ་ད་ཁྱོད་འདྲ་ཤོར། ཚང་མ་ལོ་ཁམས་བཟང་། དགེ་བཤེས་ཚེ་བརྟན་ནོར་བུ་ལགས་ཚ་ཡི་འདུག་ར་གི། ང་ཁ་སང་ཧོབ་ཏེ་ག་སླེབས་སོང་ཨ་གི། རྒན་མ་ཞུན། རེད་རྒན་འཇམ་འཇམ་འཇམ་ཏིང་ཏིང་སླེབས་སོང་། རྒན་ལགས། ཨ་ནི། ང་སླེབས་ཙང་དགའ་ན་ཟེར་གི། ཨ་དགའ། ཞོགས་ཀས་ཞོགས་ཀས་སླེབས་སོང་ར་ཁྱེད། ཆུ་ཚོད་ཉིན་གུང་ཙམ་རེད་པས། ཆུ་ཚོད་12། 12་ཐོག་རེད། ཆུ་ཚོད་5་པར་ཐོན་པ་གི། ཨ་ནི། ཞེ་དྲག་འགོར་མི་འདུག་ནི། ཆུ་ཚོད་7་ཙམ་འགོར་ཤག་དཔེ་རེད་ད། རོགས་པ་མོ་ཊ་བཏང་འགྲོ་ཡ་འདུག་ཨ་ནི་མཉམ་དུ་སླེབས་པ་གི། ཨོ་དེ་འདྲ། ཆུ་ཚོད་7་ར་ཆུ་ཚོད་5་པ་ནས་ཐོན་རེད། 5་པ་མ་ཐོན་ན་སྦེང་ལོར་མོ་ཊ་མང་དྲགས་ནས་མར་ཐོན་ཡག་སྐོར་ཆུ་ཚོད་2-3་འགོར་འདུག་འོ་འགོར་གི་རེད་ད་དེ། ཁོང་ཚོ་ཁ་སང་མོན་གྷོ་ནས་ཡར་ད་དེ་ཚོ་ལམ་ད་ཡིན་ལམ་ཁ་མང་པོ་བཟོ་གི་འདུག་ད་བཟོ་ཚར་འདུག་ལམ་ཁ་ད་དུང་བཟོས་ཏེ་ཞིག་གི། ཡིན་གྱི་རེད། ཚར་མི་འདུག་རྒྱ་གར་ལམ་ཁ་བཟོས་ཏེ། ཨང་ནས། ཁ་སང་ཁོང་ཚོ་མོན་གྷོ་ནས་སླེབས་དུས་ཡར་སྦེང་ལོར་འཛུལ་ཡ་ལ་ཆུ་ཚོད་3་ཙམ་འགོར། ལམ་ཁ་ཁར་སུ་ལ་ཟེར་གི། མ་ཐག་ནི། ག་ལེ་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 མ་འགྲོ་ནི་མ་འགྲོ་འཚང་ཁ། ཞོ་ཅི་འདི་བ་འཇལ་བླ་མ་ཅན་ད་མ། ཆུ་ཚོད་5་པ་ཙམ་ནས་མི་ཚང་མ་ལས་ཁུངས་གྲོལ་འགོ་བཙུགས་གོ་ར་གི། ཨོ་རེད་རེད། ནི་འདི་ཆི་གར་ས། དགོང་དག་དེ་ནི། རེད་མི་ཚང་མ་ལོ་དུས་ཚོད་དེ། ཁར་གི་དོ། དགོང་དག་ནི་ག་དུས་ན་དེ་འདྲ་རོ་སྔོན་མ་འདི་འདྲ་ད་དེང་སང་དེ་ནི་མི་འབོར་ཆེ་འགྲོ་རོ་དེ། རེད་ད་གི། ད་ངས་སྒེར་རྔན་པ་ཡོད་ད་རྔན་པ་ཁྱེར་ལེ་རག་གི། རྔན་པ་དགོས་མ་རེད་ད་གར་བྱེད་དགོས་རྔན་པ་ད། རྔན་པ་མང་པོ་མེད་སེམས་པས་ཁྱེར་རག་གི། ག་རེ་ཁྱེར་དེ། དེ་ཤོ་ལེན་ག་འགྲོ། ཀྱེ་རྔན་པ། ཀྱེ་ཁྱེད་འདི་ན་ཡང་རྔན་པ་མང་པོ་རེད་ད། ཨོ་ལེ། དེ་ཆུ་བླུགས་ཟེར་ད་ཀྱེ། ངས་ཨེ་མ་ཛོན་ནས་ཉོས་བྲག་ཐོ་ནས། དེ་ས་སི་ཊིལ་ཡོད་ལྕགས། གཟུགས་པོ་གནོད་མ་རེད་ལ་ཟེར་གི། ང་ཚོ་འགྱིག་ནང་བཞག་ཏོ་ཡམ་དོ། དེ་ཚ་པོ་དེ་རེད་ལ་ཟེར་གི། ཨོ་ལེ། དེ་འདིར་དེ་ཆུ་མར་བླུགས་ས། འདི་རེད་པ། ཆུ་ཚ་པོ་བླུགས་ས་རེད། ཚ་པོ་བླུགས་ནས་ཅིག་གྲང་མོ་བླུགས་ནས་ཅིག་ལ་ཟེར་གི། ཚ་པོ་དེ་རེད་ལ་ཟེར། ཚ་པོ་བླུགས་ན་ཚ་པོ་དེ། དེ་ན་རྔན་པ་མང་པོ་རེད། ཨ་མ། དེ་དེ། ཤིང་ཏོག་སྐམ་པོ། ཁ་སུ། ཀ་ད་ཁྱོད་འགྲོ་ལུགས་མང་པོ། ཁ་ཆེན་དེ་ཆོས་ད། ཤིང་ཏོག་སྐམ་པོ་ད་གི། ང་ཚོ་བོད་ལ་གཅིག་ཟ་ཡོད་འོང་གཅིག་པར། ལོ་གསར་གཅིག་འགྲིག་གི་ཡོད་གི། ཨོ་ལེ། འོ་དེ་འདྲ་རེད། ཁ་ཆེན། རྒུན་འབྲུམ་ནག་པོ་དེ་རེད། རྒུན་འབྲུམ་ནག་མ་རེད། ཁ་སུ་ནག་པོ། ཨོ་ལེ། ད་མ་ལོས་མ་བྱེད་མེད་ང་མེད་ད། ཅི་ཆོས་ད་ནི། ཁ་ཆེ་ཚ་ཆེ་རེད་ནི། ཇ་འགྲོ་སྲིད། བེ་རི་དབང་རྒྱལ། གཉིད་ཁུག་དེ་ཤི། ཨ་ལེ། གན་ཀྱང་ཆོས། གཟུགས་པོ་ལ་ཡག་པོ་རེད་ཟེར་ད་གི། ཨ་ལེ། ཤིང་ཏོག་ཕ་གིར་བཞག་ན་གི། རྔན་པ་གཉིས་པ་དེ། རྔན་པ་གཉིས་པ་དེ་གི། ཤོག་གུ་ད་རྒན་ཁྱེད་རང་སྤྱན་དང་འདྲ་ཆེ། ཤོག་གུ་རྣོན་པ་རེད་གི། ང་རེད་དོ། དེ་ཁ་ཆེ་གསར་པ། ཤོག་གུ་རྣོན་པ་ད་ཡིན་ང་འདི་འདྲས་ད་མ་རེད་དེ། ཤོག་གཅིག་འདུག་བ་དེ་དབང་ཕྱུག་གི་སྤྲད་མང་པོ་དེ། ཨ་ལེ། ད་བསྡད་བཞག་ངས་བསྡད་དེ། རྒན་ཁྱེད་རང་ཕྱག་ཕྱི། ཕྱག་ཕྱི་ན། འདུག་ཁ་རྒྱལ་ད་གི་ནང་ལོགས་རློན་པ་ཆགས་མ་ར། སྐམ་པོ་ཆགས་མ་ར། ཁ་རྒྱལ། ཡེ་ཤན། ཡག་པོ་འདུག་གི། ཚ་གི་མི་འདུག་ཨ་ཅེ། ཚ་གི་འདུག་ཚ་གི་མི་འདུག་ཨ་ལེ། དེ་གི། རྔན་པ་གསུམ་པ་དེ། བག་ལེབ་མཆོད། ཇེམ། བག་ལེབ་ག་མཆོད་ཞོགས་ཀས། ཨོ་ལེ། ཨོ་འདི་ནི་ཇེམ་མང་པོ་འདུག་ད་ང་ཚོ་ཚོ་སྦྲང་རྩི་ཡིན་ན་དེ། དེ་རེས་བེ་རི་ལས་ཤིང་ཏོག་དམར་པོ་ཤིང་ཏོག་བོད་ལ་སྐྱེ་གི་ཡོད་ཀྱང་རྩྭ་ཐང་ག་འོ་འདིར་ད། རེས་བེ་རིས། ཆུང་ཆུང་ཅིག་བ་གི། འོ་འདིར། དེ་ཞིམ་པོ་འདུག་གས་ངས་ཁྱེར་ལེན་པ། དེ་གི། ཅོག་ལེ་ཊ། ཁ་སང་ངས་ཉོས། བརྙན་ཐུང་རྒྱག་ཁ་ཏ་ཕྱིན་པ་ངས། འདི་ཧྥ་རན་སི་ཅོག་ལེ་ཊ་ཞིམ་པོ་འདུག་གི། ཅིག་མཆོད་དང་། རྒྱ་མིའི་གི་དེ་བརྗོད་པ་ལྷ་ས་ལ། རྒྱ་མིའི་དཀར་པོ་ཅིག་འོ་འདི་འདི། འོ་དེ་འདྲ་པོ་ལ། མཆོད་དང་། ཞིམ་པོ་འདུག་གི། འདྲ་མི་འདྲ་དང་བྲོ་བ། འོ་དེ་ཞིམ་པོ། དཀར་པོ་དང་དམར་པོ་དང་དམར་པོ་ཟིག་ཁ་སང་། རྒྱ་མིའི་འདི་དཀར་པོ་ཅིག་ཡོད་པ། འོ་འདི་འདི། རྒྱ་མི་མ་རེད་ད། ཧྥ་རན་སི་རེད། རྒྱ་མི་རྔན་པ་ཟ་ནས་ཞིག་དོ། ཡག་པོ་འདུག་རྒན། མངར་མོ། འདི་རྒན། རྒན་ཁྱེད་རྔན་པ། ཐང་གཅིག་རང་ཅོག་ལེ་ཊི། ཅིག་སླེབས་ཏེ། ཅོག་ལེ་ཊི་དང་བིས་ཀིཊ་བྱ་རྒྱུ། ཨ་མ་ད་དེ་འདྲ་ཉོས་མང་པོ་མ་ད་ཅོག་འདྲ་ཞིག་ངས་ཁ་སང་ཚོང་ཁང་ཕྱིན་པ་ཉོས་ཡིན་གི། ད་དེ་གས་མ་ཁྱེར་ཅོག་དེ་མ་བཞག་ལོ་འདི་ཟ་ར་སྤུ་གུ་ཟ་ར། ངོ་ཡ་ཟ་མ་ངོ་འདི་འདྲ་ཟ་མང་པོ་ཚོགས་གི་དེ་འདྲ། དེ་ཕྱི་རྒྱལ་ད་གི་ཞིམ་པོ་འདུག་ཕྱི་རྒྱལ་ཡིན་ནི་ལ། དེ་ཅོག་ལེ་ཊི་ནག་པོ་རེད་གི་གཟུགས་པོ་གནོད་མ་རེད། དེ་རྒྱབ་ལ་བིས་ཀིཊ་ཡོད་ཁ་ཕྱེ་ནས། ཕ་མ་ལ། སྤུ་གུར་སྤྲད་ན་གི། ཁོ་གཉིས་ཀུན་འདུག་སྤུ་གུ་ཏིས་ནས་སྤྲད་ན། དཔེ་བཞག་ན། དེ་ཚོ་འདི། དེ་གའི་རྔན་པ། གསོལ་ཇ་མཉམ་དུ་མཆོད། དེ་ཕྱི་རྒྱལ་གྱི་བིས་ཀིཊ་དང་། ངས་ཁ་སང་ཉོས་ཡིན་པ། ད་དེ་འདྲ་མིན། ཞིམ་པོ་ཞེ་པོ་འདུག་གོང་ཆེན་པོ་ཞེ་པོ་ཆགས་ཀྱི་རེད། ནི་ཁྱོད་དེ་ལ་ཙར་ཙར་མ་ཉོ་དེ་གོང་ད་ཁྱད་མ་རེད། པ་ཤ་འཕྲོ་བརླག་གཏོང་འདོད་ཆེ་སྲིད་ཤ་འཕྲོ་བརླག་བཏང་མེད། ལོ་བ། རྒན་རྔན་པ་ཁྱི་ལོ་རེད། དེ་གའི་གཅིག་མཆོད་ད། རྒན་ཁྱེད་རང་དགོང་དག་དང་ཞོགས་ཀས་གསོལ་ཇ་མཉམ་དུ་མཆོད། ཞིམ་པོ་ཞིག་འདུག་ཙམ་གསོལ་ཇ་མཉམ་དུ་མཆོད་ཀྱི་དེ་ཡག་པོ་འདུག་ཕྱི་རྒྱལ་གྱི་བིས་ཀིཊ། ཨ་མོ་ད་རྔན་པ་ཡང་འདྲ་སུ་གོ་སུ་གོ་ཅག་རེད། གསོལ་ཇ་མཉམ་དུ་ཞིམ་པོ་རེད། ཞིམ་པོ་དེ་གས། ཕ་ཤ། དེ་འདྲ་དེ་ནང་ལོགས་ཆེན་པོ་རེད། ཁ་རྒྱག་ཡ་ར། དེ་ཡག་པོ་ཞིག་བཀྲུ། དེ་ཆེན་པོ་དག་གི། ཆུ་བླུགས་ནས་བཞག་ས། ད་དེ་བཀྲུ་ཆུ་ལོག་བཙོག་པ་ཆགས་ཤག་ཚ་པོ་དེ། གཙང་མ་ཞིག་བཀྲུ་ནས། ཁ་བླུགས་ན། ད་ཆུ་བླུགས་རྒྱུ་རེད། ད་ཁྱོད་ཁྱི་ཆ་ཁྱི་ཡོང་ཚར་ས། ཆུ་གྲང་མོ་བླུགས་ས་རེད་ད། ཤ་ལ་ཤ་ནས། ཤ་ལ་ཤ་ཤ་ཤ། ངས་བཀྲུ། རུང་ག་ན། ད་ལྟ་གཅིག་འདུག་ཨ། དེ་ཆུ་ཡག་པོ་ས་བཅད། ཨོ་རེད་རེད། འདི་འདྲ་ཤ་ཤ། ཆུང་ཆུང་དེ་མེད་པ་བཟོ་ན་འགྲིག་ད་གི། ཆུང་ངུ་དེ་མེད་པ་བཟོ་ན་འགྲིག་ད། གཅིག་ཆུང་ངུ་དེ་བཞག་ཤ་དེ་མེད་པ་བཟོས་ཡོང་དེ། ཨ་ལེ་འོ་རེད། ཤ་དེ་ཟ་དཀའ་ལོ་རེད། ལི་ཊར་10་ཙམ་ཡིན་ཟེར་ཏེ། ལི་ཊར་10་ཙམ་ཡིན་ཟེར། ལི་ཊར་10་ཡིན་ས་རེད། གཅིག་པུ་དེ་ལི་ཊར་10་རེད། ཨ་ལེ། དེ་དེ་ཆུང་ལེན། དེ་དཀྲུག་གེ་ངས་དེ་ཟེར། རྔན་པ་ཞིམ་པོ་དེ་གས། ཞིམ་པོ་འདུག་ད། ཁྱེད་རང་གཅིག་ཟ་དང་། ང་མེད་ད་ལྟ་གས། གཅིག་ཟ། རྔན་པ་ཡོད་ད་དེ། འདི་ཡོད་ད། འོ་ཆུ་དེ་ཉོས། ཨ་ཁ་ད་དེ་རེད། ཁར་ཕུ་ཐུང་ཡོད་རེད། ཨོ། ཕུ་ཐུང་ཡོད་རྒྱུ་བེད་སྤྱོད་མ་རག་གས། ཡིད་ཆེས་པ་ད་དང་། རྒན་དེ་བེད་སྤྱོད་ཡོད་ན། བེད་སྤྱོད་ཡོད་རེད། ཕུ་ཐུང་ཡོད་ད། ཕུ་ཐུང་ག་འདྲ་བྱུང་། ཕུ་ཐུང་ཐུང་ཐུང་དེ་རེད། ཨོ། ལ། ཡག་པོ་བལྟས་གི། ཡག་པོ་འདུག་རྒྱུ་ཆ་ཡག་པོ་ད་གི། སྲིན་བལ་བཟོས་རྒྱུ་ཞིག་ཕུ་ཐུང་ཡོང་ངེས་མི་འདུག་བས། ཕུ་ཐུང་མེད་སྐྱོ་མི་འདུག་གི། ཕུ་ཐུང་མེད་སྐྱོ་མི་འདུག་ཕུ་ཐུང་གཏུབ་བཞག་ན་འགྲིག་ད། མེད་མེད། ལ། ཕུ་ཐུང་ཡོང་ངེས་རིང་པོ་དེ་འདྲ། ཨ་ལེ། ཕུ་ཐུང་རིང་པོ་དེ་འདྲ། རིང་པོ་དགོས་རེད། རིང་པོ་འདྲ་ཡོད་ཀྱི་རེད་ཀྱི། ད་ཡོད་ཤི་ད་ད་དེ་འདྲ། ངས་ཉོས་ལེ་འོ་བྱེད་ལ། ངས་ཉོས་ཤོར་ནོ་མ་རེད། འདི་ཕར་བརྗེ་པོ་རྒྱག་ཡོད་ཀྱི་རེད། བརྗེ་པོ་རྒྱག་ཡ་དེ་ཡོད་རུང་། རྒྱག་གི་རེད། རྒྱག་རེད་འོང་། ཡ་འདི་གསར་པ་གསར་རྐྱང་བསྡད་ཡོད་རེད། རེད་འོང་། འདི་ངས་བརྗེ་པོ་རྒྱག་ལེ་འོང་། ངས་ཕུ་ཐུང་ཡོད་ཀྱི་བརྗེ་པོ་རྒྱག་ཕུ་ཐུང་ངོ་བརྗེ་རེད། ཕུ་ཐུང་འདི་རེད་ཀྱི། ཨོ་དེ། ཨ་ནི་ལེ། སོ་ཁ་འདི་འདྲ་བྱས། ཚོན་ཁྲ་ཡག་པོ་དག་གི། སྐུ་ཞབས་ལགས། ང་འདི་ངས་འདི་པ་ཙི་ཙི་ཡག་པོ་བརྒྱབ་ད། ངས་ཀྱང་། ལྟེབ་སྙིང་མ་ཁུག་བྱས་ཏེ་ཕར་བལྟས། ཁོ་བརྗེ་པོ་རྒྱག་གི་རེད། ལེས་ཀྱི། ཚོན་ཁྲ་གཅིག་པ་དགོས་རག་གི། འདི་ཚོན་ཁྲ་གཅིག་པ་མེད་ན་ནག་ཤོག་དེ་འདྲ་ཡོད་ན་འགྲིག་གི་རེད། ལེས་ཀྱི། ངས་བརྗེ་པོ་རྒྱག་ཤོག་ དེ་ད་ག་རང་ཅག་ཤ་ཡི་དང་ཀོ་བརྗེ་པོ་རྒྱག་ཡོད་མ་རེད། དེ་བཀོག་ཡ་ཡོད་མ་རེད་ད། ཨོ་དེ་བཀོག་ཡ་ཡོད་མ་རེད། དེ་བཀོག་ན་ཡང་བརྗེ་པོ་རྒྱག་མ་ད། བརྗེ་པོ་རྒྱག་མ་རེད། དེ་ན་ཕར་ལུས་ད། དེ་རྒན་ཁྱེད་རང་གསོལ་ཆུས། རྔན་པ། དེ་དཔེ་ཡག་པོ་འདུག་རྒན། ཁ་ཕྱེ་ན་ད། ཁ་ཕྱེ་ན་ད། ལུས་ས། ཆ་ལུས། དེ་དཔེ་ཡག་པོ་འདུག་རྒན། འདུག་བྱས་ན་ཡོད་ཨ་རྒན། འདུག་བྱས་ན་བཏུང་ཡ་ཡོད་ར་ཁ་རྒྱབ་བྱས། འདུག་བྱས་ན་དེ། འདུག་བྱིས་པའི་ཡོད་རྒན། ཡ་བྱིས་པའི་ཡོད་ད། བྱིས་པ་ན་ད། ད་ལྟ་ད་བཙོག་པ་རེད་གཞས་མ་སྐྱོན་ངས་དཀྲུག་དཀྲུག་མ་ད། ཡག་པོ་ད། གཉིས་འདུག་ད། ཆུ་འདུག་གྲང་མོ་བཏུང་ས་ད་ཆུ་གྲང་མོ་ད་ཆུ་ཁོལ། ཨ་ཙི་གཅིག་གིས་ད་རྒན་ཟླ་བ་བཟང་པོ་སྤྲད། ཟླ་བ་བཟང་མི་འདུག་དེ་གི། ད་ཚོ་ལས་སུ་ངས་ཁྱང་སྤྲོད་ར་ཤེས་དམ། ཡག་པོ་འདུག་ལག་པ་ཚ་བོ་ཆགས་མ་རེད། རེད་རེད། དེ་ཡག་པོ་འདུག་གི། རེད། དེ་དོ་གཉིས་དོ་དེ་མ་བཏགས་ལ་གླིང་པ་ར་དེ་ཡག་ཐེ། ཨ་མ། དེ། དེ་མ་ཀྱང་། དེ་གང་། དེ་ཡག་ཐེ། ཇི་ཡག་དེ་ད་མ་བ་རེད་ད། ལགས་ཀྱི། ཇི་ཡག་ད། དེ་འདུག་ཕྱིན་ན་མེད། ཡག་པོ་དེ་གི། འདུག་དེ་ཡག་པོ་ཡོད་དེ་གི། དེ་ཁ་ཆེ་མོ་གོ་ཆེ་ང་ཚོ་ཞིམ་པ་ཕོར་པ་ཁ་ཆེ་བོ་ཡོད་གི། དེ་སྟབས་བདེ་བོ་དོ། དེ་ཇིབ་ཤ་རེད། ཆུ་གྲང་མོ་ལེ་བ་དེ། ཨོ་ཆུ་གྲང་མོ་བླུགས། ཇིབ་ཤ་རེད། ནས་ནས་གཙང་མ་དེ་གི་དོ། ཨོ་གཙང་མ་དེ་རེད། ཤུགས་ཆེན་པོ་ལེན་དགོས་དོ། ཨོ། དེ་ལེན་ཁ་ཆེ། དེ་ཤ་ཞིག་དང་དེ་ཤུགས་ཚ་གཅིག་ཁོལ་ཚེ་གཅིག་བློ་ལྡན་ཁོལ་ཚེ་དེ་འགྲོ། ཡག་པོ་དེ་གི། འཇོག་འདྲ་འདུག་ད་དེ་ད་ཁྱོད་ད་ཤུ་ཚ་ཚར་ཚར་མ་མ་ཉོ་ཀུ་ཆི། ཤ་གས་མ་གས། ཉོ་ག་ཡ་མ་སི་རྒྱག་པ་དེ་ཡག་པོ་འདུག་ནི། འདྲ་མེད་ད་ད་ཚར་ཚར་མང་པོ་ཁ་ཤས་ཤ་ལ་ཤ་ས་མེད། སྙིང་རྗེ་མོ་འདུག་གི། ང་དེ་རྣ་བ་ཞུགས་འགྲོ་སོང་། རྒན་ཁྱེད་རང་བེད་སྤྱོད་ཡག་པོ་ཡོད་སོང་། མ་བྱན་ཆེན་པོ་ཞིག་རྒྱ་གར། གཟུགས་པོར་གནོད་མ་རེད་ལན་བྲིས་ཤིག་གང་ཞིག་ད། ཟེར་གི་རེད་ད་འདི་འདྲ་ཞིག་ཟེར་གི་རེད། ཚོང་པ་འདི་ཚོས། ཚོང་འགྲོ་ཡ་ཆེ། གཟུགས་པོར་གནོད་པ་མ་རེད་ཟེར་གྱི་ཅིག་ཕན་གི་རེད་ཕན་གི་རེད། བློ་ལྡན་གྱི་རེ་བ་ཅིག་ཅང་འདི་ཡག་པོ་ཞེ་པོ་ཅིག་ཅིག་ལ་ཕན་གི་ཉག་ཕན་གི་ཟེར་ཀྱང་། ཡིན་དུས་ཆེ་ད་ཞེ་དྲག་དེ་ཅིག་མེད། ད་དེ་གའི་རྔན་པ་མཐའ་མ་དེ། དེ་འདིར་ལྟ་གི། ཕྱི་རྒྱལ་གྱི་རེད་ད། ཨོ་ཀ་ད་ཁྱོད་ཅང་འདྲ་ཞོར་འདུག་ངས་ཁྱེད་ཚོའི་ཉོ་ག་ཕྱིན་པ་གི་ཚོང་ཁང་ཆེན་པོའི་ནང་། གས་ཁྱེད་རང་སིམ་ལམ། ང་ལ་འདི་འདྲ་ཞིག་སྤྲད། སུས་སྤྲད། འདི་འདྲ་རེད་མ་རེད། ཕྱི་རྒྱལ་ད་གི་ཁོ་རོགས། ཨོ་ཡིན་ས་རེད། གཅིག་ཆོད་ད། དེ་ཡ་རྒན་ཁྱེད་རང་ཆུང་དྲགས་ན་བརྗེ་པོ་རྒྱག་དགོས་ས་ཉི་མ་15ན། ཆུང་དྲགས་ཨ་ཡེ་མ་ཡོད། ང་འདི་འདྲ། ཁོག་ཉེན་འདུག་རྒན། ཆུང་དྲགས་དོ། ཆུང་མི་འདུག་ནས་ཆ་འགྲོ་རུ་ཁོང་འགྲོ་རུ། ཞབས་རྒྱག་པ་དེ་སུ་རེད། ཆུ་ད་གི། ཡ་མ་ཐད་ད། རྒན་ཅ་པ་ལི་དེ་འཛོམས་དེ། འཛོམས་འདུག་འདི་བདེ་པོ་འདྲ་ཞིག་འདུག་ཨ་འདི། དེ་ཐི་རྫོགས་ད་གི། ཐི་རྫོགས་འདུག་ཐི་རྫོགས་ན་ཆུ་ཡ་མ་ད་ཇི་ལྟར་ཤོར་ན་བརྡབ་ཀིར་ད་གི། ཁྲུ་གང་ད་དེ་བ་ཐི་དུ། དེ་དེ་འདྲ་ཁ་ཆེ་སྐྱོ་འདུག་ཡ་འདུག་ཨ་འདྲས་སུ་ཨ་འདྲས་སུ་བརྗེ་པོ་རྒྱག་ཨ་ནི། ཨ་འདྲས་སུ་འདུག་ད་གི། ཨ་འདྲས་བརྗེ་པོ་རྒྱག་ག་ཆ་བརྗེ་པོ་རྒྱག་འོ་ལ་སི་རྒྱག་ག་དེ་ཉི་མ་15ན། ཨོ་ལེ། འདི་འདྲས་འདུག་ཨེ། འདི་འདྲས་འདུག་ཨོ་ལེ། གང་ལ་མེད་སྐྱོ་འདུག་ཡོ། ངས་དེ་གཅིག་པོ་ཉོས་འགས་དེ། བདེ་པོ་ཞུ་ཞུ་འདུག་ཡང་པོ་ཆེ། ང་གཟུགས་པོ་ཆུང་ཆུང་ར་དེ། དེ་མཐུག་པོ་ཉོས་པ། རྒན་ཁྱེད་རང་དེ་ལས་ལས་ཉོས་ཡིན། འདུག་འདུག་དེ་ཕྱི་རྒྱལ་གོང་ཆེན་པོར་འདུག་ད། ཡིན་གྱི་རེད། ཕྱི་རྒྱལ་གྱི། དེ་ཇི་ལྟར་ཤོར་མི་འདུག་ཡ་དེ་ཇི་ལྟར་ཟེར་གི་ས། ཐི་དེ་རྫོགས་མི་འདུག་ཡག་པོ་འདུག་ཁོ་རོགས་ལས་དེ། རྒན་ཁྱེད་རང་དེ་དེ་གོང་ཆུང་ཆུང་ར། ཐི་རྫོགས་ད། གོང་ཆུང་ཆུང་ཟེར་ན་600་700ཅིག་རེད་བ་འདི་ལ། 600ཡོང་གོང་ཆུང་ཆུང་ར་དེ་ལ་3500ད་གི། ཨ་མ་ཇོ་རུ་འདི་ཆེ་ཡོད། སྒོར་མོ་200གོང་ཆག་སོང་། ཨ་ཙི་དེ་འདྲའི་གོང་ཆེ་བ་དེ་འདྲའི་སྤྲད་ཉོན་ག་ཚོད། ཁོ་རོགས་ལས་དེ་རེད་ཕྱི་རྒྱལ་གྱི་རེད། ཨ་རི་ག་ཅི་རེད། དེ་ལོ་10གོང་ནས་ལས་ཐི་རྫོགས་མར་ད་གི། ཡག་པོ་ཞུ་བར་ཟེར་གི། མཚོན་ཆ་ཡག་པོ་འདུག་རྒན་ཀྱང་ཆོས་དང་ཡ་མ་ཐད་ད། ཆུང་དྲགས་ན་བརྗེ་པོ་རྒྱོབས། ཆུང་ད་ལྟ་ཡིན་ས་རེད། ཀོ་ར་ཐེ་གོ་བ་ཐེ་ནས་ཡག་པོ་ད་གི། ཡག་པོ་མི་འདུག་ན་བརྗེ་པོ་རྒྱོབས། བརྗེ་པོ་རྒྱག་མ་རེད་རྒྱག་མ་རྒྱག་ཨིན་ཅག་འདུག་ཨིན་ཅག་ འདི་བཟོ་ལྟ་འདི་འདྲ་ཡིན་པ་ལ། ཨོ། ངས། ངས་བརྗེ་པོ་རྒྱག་ནས་རྗེས་ལ་བསྐུར་ལེ། ཨོ་ཁེ། ཨོ་རེད་བྱས་ན་འགྲིག་འདུག་ད་ད་རེད་ཡང་ཁྱོད་དེ་བརྗེ་པོ་རྒྱག་རྒྱུ་ཁ་ཐུག་པ། བརྗེ་པོ་རྒྱག་གཞན་དག་སྤྲད་མ་བསྟན་འདི་བྱས། གཞན་པ་སྤྲད་ས་མེད་ཨ་གི། འདི་གི། འདི་བཞག་ཞིག་ད་ད་རེད། འདི་བཀོག་ཡ་མ་ད་འདི་བཀོག་ནས་བརྗེ་པོ་རྒྱག་འདི་བརྗེ་པོ་རྒྱག་མ་རེད། སུ་དེ་3995་རེད། སྒོར་མོ་200་ན་ཅི་ཆགས་སོང་། འདི་ད་པེ་ཤ་རུ་པིས། ཕྱི་རྒྱལ་རེད་གི། རྒྱུ་ཆ་ཡག་པོ་རེད། རྒན་ཁྱེད་རང་སྣང་བ་མ་གཏོང་བརྗེ་པོ་རྒྱོབ། གཞན་པ་པེ་ཤ་འཕྲོ་བརླག་ར། བཞག་བཞག་ན། བཞག་བཞག་ན་འཕྲོ་བརླག་ར་ལེ། རེད། གོང་ཆེན་པོ་སྤྲད་ར། རེད་རེད། ངས་ཨིན་ཇ་ཉོས་ལེ། རྒན་ཁྱེད་རང་གཅིག་མཆོད་དང་ལེ་ཡག་པོ་འདོད་ད། གཟིགས་དང་། ཡག་པོ་འདོད་རེད། འདི་ཉར་ཤོག་མ་མ་འདི་ནག་པོ་དེ་ག་ཡིན། ནག་པོ་དགོས་ཀྱི། ངས་ནག་པོ་བྱེད་ཀྱི། ཡར་མ་ཐད་དང་ནི། ཡང་པོ་ཞུ་བར་དུ། ཡང་པོ་འདུག་གཅིག་པ་རེད་ཤག་ཁོ་གཉིས། དོ། ཏིས་ཆུང་དྲགས་ཡོད་སུ་ཕལ་ཆེར། ཏིས་ཆུང་དྲགས་ཡོད། རྒན་ཁྱེད་རང་ཞབས་གང་རྡོག་རྡོག་དེ་རེད་དོ། ཆད་དུ་མྱོང་། འདི་བདེ་པོ་རེད་འདུག་འདི། བདེ་པོ་ཡིན་རྫོགས་ཚར་དོ་ཐི། འདུག་འདུག་འདི་ཞེ་དྲག་དཀོན་པོ་རེད་ད་ད། རྒན་ཁྱེད་ཚོན་ཁྲ་དམར་པོ་ཚོན་ཁྲ་དེ་ཡག་པོ་འདུག་ཚོན་ཁྲ་དམར་པོ་དམར་རྐྱང་ཆགས་འདུག་ཡག་པོ་མི་འདུག་ཚོན་ཁྲ། མི་འདུག་རེད། ཚོན་ཁྲ་རྒྱ་སྨུག་དགོས་ཀྱི། རྒྱ་སྨུག་དགོས་ན། ངས་རྒྱ་སྨུག་བརྗེ་པོ་རྒྱོབ། རྒྱ་སྨུག་ན་འདི་ནག་པོ་ན་འགྲིག་བྱས། ཨ་འདྲ་འགྲིག་རེད་ཀྱི། བཟོ་ལྟ་འདྲ་འགྲིག་རེད་ཀྱི། བཟོ་ལྟ་འདི་ག་འདྲས་འདི་འདྲས། འདི་འདྲས་འདུག་ན་འདི་འདྲ། འདི་འདྲས། ནས་ཀྱི། རྒྱུ་ཆ་གཅིག་པ་རེད། རྒྱུ་ཆ་གཅིག་པ་རེད། ཨ་ལས་བཟོ་ལྟ་འདི་འདྲས་བྱུང་ན་ཡག་ནས་སོ། ལོ་ལེ། ཨ་འདི་པ་ལོ། དེ་གཉིས་བརྗེ་པོ་རྒྱག་ར་གི་འདི་ད་འོ་ཆུ་དེ། ཆར་པ་བཏང་ཞིག་གི་ད། ཆར་པ་བཏང་། ད་རྐྱང་རྐྱང་ཕྱི་རིལ་ཆོད་དེ་ལས། ད་ཁྱོད་གཅིག་ཟ་ངས་གཅིག་ཟ། དེ་རིང་ཞིམ་པོ་འདུག་སྟེ། ཞིམ་པོ་རེད། རྔན་པ་ཡག་པོ་ཉོས་བསྡད་མཁན། ཨ་མ་རྔན་པ་ལ་ད་ལྟ་དེ་འདྲ་ཆེ་ཆེ། བུ་མོ་སྟོང་ཕྲག་ཁྲི་གཅིག་བཙལ་བའི་རྔན་པ་ཉོས་འདུག་ཆེ་ཆེ་ཆེ་སྤྲད་དེ། ཨོ་ཁོ་ན་ཚོ་ཁམས་བཟང་། ད་ང་མོན་གྷོ་ཅིག་འགྲོ་ཡིན། སིལ་ལམ་ཞིག་ཉོ་ལེན་ད་སྟོ། ཁོ་རོག་ནས་སིལ་ལམ་ཞིག་ཉོ་སོང་། ན་ཚོ་ཁོ་རོག་ན་ལེས་ད། ཚོན་ཁྲ་འདི་ཡག་པོ་འདུག་དམར་པོ་འདི་ཉོ་སོང་རོགས་སྐུ་ཞབས་ར། ངས་ཉོ་རྒྱུ་དེ་འདི་འདི་ཐི་མཐུག་པོ་འདྲ། ཟླ་བ་ཉོ་རྒྱུ་དེ། འདི་ཉོ་ན་འདི་སྐུ་ཞབས་ལེན་པོ་ཡོད་ས་མ་རེད། སྐུ་ཞབས་ལ། འདི་ཁྱེད་ཚ་ཞིག་དོ་སེང་བ། ང་ལྟ་དེ་དོ་ཁོ་རོག་ནས། Sir, this one how much? Red color. 4000, madam. 4000. Same price. Yeah, same. Okay. Using will get more comfortable. Because ཚང་མ་4000་རེད་ཤག་ཚང་མ་ལ་གོང་ཆག་མི་འདུག་གསར་པ་རེད། This one, this one. Yeah, we have. No, no, this one has a lot more. Crocs. འདི་ཉོ་ཤོག་རེད། 3900། ཆམ། Card. ང་ཚོ་ད་ངས་གཏམ་ཚ་ཡིན་ད་ཉོས་འདུག་སྨྲ་བ་ཤ་ཚིག་གི། Starting size, sir, ಅದು? Starting size, sir. Starting size. ལ་4000་ཙམ་ཞིག 4500། ང་ཉོས་ཚར་ཡིན་ད་སྟེ། ཆ་པ་ལི་གཉིས་ཙམ་ཞིག་ཁོང་ཚོ་གོན་རྒྱུ་གཅིག་པ་ཞིག Thank you. ཉོས་ཚར་ཡིན་ད། ཨོ་ཁོ་ན་ཚོ་ད་ང་ཉོས་ཚར་ཡིན་ད། རྔན་པ་མཐའ་མ་ཆེན་པོ་བྱས་ཤིག་དེ། འདི་ཤ་འདི་གང་ག་དེ་ཡག་པོ་རེད་ཤ། ད་ལྟ་སྐྱིད་དོ་ང་ཚོ་གྲུ་ཏི་དང་དེ་ཚོ་གཙང་མ་ཆགས་དེ་ཁྲིད་ཤིག་ཨོ་ལེ། Vitamin C། ཨོ་ལེ་ཨོ་དེ་ཤིང་ཏོག་བཟོ་རྒྱུ། འདི་དེ་ནག་པོ་འདྲ་བྱེད་ཀྱི་འདུག་དེ་ད་འགྲོ་ཞུ་བ་རེད། ད་འགྲོ་རོགས། ཉི་མ་རྟག་པར་བྱུག་ད་གིན། ཡིན་ས་རེད་ད་ངས་ཁ་སང་དེ་པགས་པ་འདྲ་བ་ཞིག་སླེབས་ཀྱི་རེད་བ། ཨོ། དེ་མཚམས་མཚམས་ངས་ད་ལྟ་བ་ཞུ་ཡོད་མ་རེད་བ། རེད། མཚམས་མཚམས་ཉིན་ལྔ་དྲུག་ཙམ་དེ་ཆུ་དེ་དེ་གཟུགས་པོ་དམ་དེ་དེ་དེ་དྲན་འོང་འདུག་ཨ་ནི། ཞུ་ཞུ་ཨ་ལེ། དེ་ཕན་འོང་འདུག་རྟག་པར་བྱུག་གི། སྐུ་གཟུགས་བསིལ་ཚར་བྱུག་ཁྲུས་སྐྱོན་ཚར། ད་ལྟ་ང་འདི་ངོ་བོ་དེ་རེད། གཅིག་པུ་དེ་ཆེན་པོ་དེ་ད་ལྟ་ཕྱེད་ཀ་ཙམ་བསྡད་ཡོད་དེ། མ་བྱུག་ན་དུས་ཚོད་ཡོད་ད་གི། བེད་སྤྱོད་བཏང་ན་ནི་དེ་འཕྲོ་བརླག་འགྲོ་དུས་ཚོད་ཡོད་ན། དེ་ཡག་པོ་རེད་གི། རེད་རེད། ད་ཨུ་ད་དེ་མ་བྱེད། ཁ་ཕྱེ་ན། མ་བྱེད། ཚོད་ལྟ་སི། གཅིག་པུ་དེ་ལོག་འཇུག་ཨ་ལེ། དེ་ཡག་པོ་རེད་ནེ་ཝི་ཡ་ལེ། ཡིན་པ་རེད་ཟེར་དེ་དེང་སང་རེད། ནག་པོ་འགྲོ་དེ་དག་འགྲོ་གི་ཟེར། དག་འགྲོ་ད་འོ། རྐང་པ་དང་ཞབས་དང་བྱུག་ནའོ། ཕྱག་དང་ཞལ་རས་དང་ཚང་མ་ལ། ཨ་ལེ་ངས་རྐང་པ་དེ་བ་ཚོ་བྱུག་གི་ཡོད་མ་རེད། ཨ་ལེ། བྱུག་ནའོ། ཡག་པོ་བྱུག་ཤོག་དུ་མང་པོ་ཞུ་འདུག་ད་ཆར་པ་བཏང་ཟིན་འདུག་ཟིན་ཡིན་ག་ལེ་ཡོད་འདུག་མི་འདུག་ཆར་པ་བཏང་། ཆར་པ་ཆེན་ཐེབས་ཀྱི། ཡིན་འདུག་ཚང་ཤོག་རེད་ཆེ།